སང་ཉིན་ཡར་ལངས་རྗེས་ང་ཚོས་མཉམ་པོ་རྩིས་སྤྲད་བྱེད། ཉིན་གཅིག་ལས་ཐོག་འགྲོ་ཁག་ཁག་རེད་ཡ། ང་འགྲོ་རྒྱུ་ཡོད་མི་རུ་ཡོད་མི་ཚོ་བཙལ་ཡོང་ན་ཡོད་མ་ཡོད་མ་རེད། རེད་རེད་རེད་རེད། དེ་རེད། དེ་ནས་ངས་མགྱོགས་པ་ཚང་མ་ལ་བརྡ་གཏོང་། མགྱོགས་པ་སོང་། ཨེ་ཧྲུའུ་ཅི་མ་ལོ། ཁྱེད་ང་ལ་མགོ་སྐོར་མིན་པ། བུ་འདི་གཅིག་འགྱ་ངས་ཁྱོད་ནང་མགོ་སྐོར་མྱོང་། མགྱོགས་པ་སོང་། འོ་ཡ། ང་གྲོང་སྡེ་ཆུང་ཆུང་ཞིག་གི་ནང་དུ་སྐྱེས། དེ་ན་ངའི་ཡུལ་མི་སྤུན་ཟླ་རྣམས་ཡོད། ཨ་ཁུ། ཨ་ཁུ། ཁྱོད་ང་འབོད་ལེ་ཡིན། དོན་དག་ཅི་ཡོད། ང་ལས་རིགས་སློབ་གླིང་གི་སློབ་མ་ཡིན། ང་ལ་རོགས་ཅིག་བྱེད་ཆོག་ཨ་ཁུ། ངས་ཁྱོད་ལ་རོགས་ཅི་བྱེད་དགོས་རེད། ང་ཁྱིམ་ནང་སྤྲང་པོ་ཡིན། ཨ་མ་ནད་ཕོག་ཨ་ཕའི་ལུས་པོའང་བདེ་མ་རེད། ད་རུང་མིང་པོ་གཅིག་མཐོ་རིམ་སློབ་འབྲིང་འདོན་སྲིད་ཡོད། ལོ་འདིའི་ནང་ངས་སློབ་རིན་སྤྲད་ཚར་དུས་འཚོ་རིན་མེད་ཚར་རེད། ཁྱོད་ག་ནས་ཡིན། ང་བལ་པོ་ཤང་ཤེལ་རྩི་ལུང་པ་ཡིན། བལ་པོ་ཤང་ཤེལ་རྩི་ལུང་པ་ཨང་། ཁྱོད་རུས་ཅི་ཡིན། ངའི་རུས་ལི་རེད། ལི་ཅག་ཅག་ཏོ། ཁྱེད་ང་ཚོ་ཤེས་འོང་། ཁྱོད་ལ་གསུང་དགོས་དོན་མེད། ང་ནི་བལ་པོ་ཤང་གི་ཤང་དཔོན་ཡིན་པ་ཡིན། ཤོག་ཡ། ང་འདི་ན་མི་གཞུང་ཡོད། ངོ་མ་ཁྱེད་ཚང་ལ་དཀའ་ངལ་ཡོད་ན་ཁྱོད་ཕ་མ་གཉིས་ཤང་ནང་ང་ཉུལ་ས་ཤོག་ངས་ཁོ་ཚོ་ལ་རོགས་ཅི་ཐུབ་བྱེད་འོང་། ཨ་ཁུ། ཨ་ཁུ། ཁྱོད་ང་ལ་རོགས་ཅིག་བྱེད་དོ། ང་ངོ་མ་འཚོ་གི་མེད། ཁྱོད་ང་ལ་རོགས་ཅི་འདྲ་བྱེད་ཀྱི་སོང་འདི། ང་ལས་ཀའི་དུས་ཚོད་ནང་ཁྱོད་ཚོའི་སློབ་གྲྭ་ཕར་ཕྱོགས་ཀྱི་རྐང་འཁྲུད་ཁང་ནང་གླ་རྒྱག་སྲིད་ཡོད། ཨ་ཁུ་ཁྱོད་སྤོ་ལོ་རྒྱག་ཚར་དུས། རྐང་འཁྲུད་ཁང་ནང་རྐང་པ་ཅིག་འཁྲུད། ང་ལ་རོགས་བྱེད་རྒྱུ་གྱིས། དགོངས་པ་མ་ཚོམ། དགོངས་པ་མ་ཚོམ། ང་དེ་འདྲ་མ་རྩ་འགྲོ་མ་ད། ཁྱོད་ངའི་རྗེས་ལ་དེད་མ་འོང་། མྱི་གཞན་གྱིས་རིག་སོང་ན། ཡག་མོ་ཡོད་མ་རེད་ཨ། ཁྱོད། ཅི་བྱེད་ལེ་ཡིན། གཞན་གྱིས་རིག་སོང་ན་ཡག་མོ་ཡོད་མ་རེད། ཨ་ཁུ། ཁྱོད་ང་ལ་རོགས་ཅིག་བྱེད་དོ། འོ་ཡ་འོ་ཡ་འོ་ཡ་འོ་ཡ། ཁུ་སོང་། སྒོར་མོ་200་འདི། དང་པོ་ཟླ་བ་འདིའི་འཚོ་བ་རོལ་ཟས་བྱེད། དཀའ་ངལ་ཅི་ཡོད་ན་ཁྱོད་ཕ་མ་གཉིས་ཤང་ནང་ང་ཉུལ་ས་ཤོག་ཅིག་ངའི་རྗེས་ལ་དེད་མ་འོང་། ཅི་ཟེར་དང་ཡིན། དོན་དག་འདི་འགྲུབ་ཐུབ་ས་མ་རེད། ཅི་སྟེ། ངས་ཁྱོད་ལ་ཟེར་ཨ། དེ་རིང་གི་དོན་དག་འདི་ཁྱོད་ག་ཚོད་མ་འགྲུབ་ན་ངས་ཁྱོད་བསད་མི་དགོས་རེད། སོང་། སོང་ཙེ། སོང་འདི་རྒྱལ་རེད། ཨ་ཕ། ཁྱོད་ཟེར་ན་ཨ་ཞང་གིས། ཆུང་མ་ཞིག་གསོས་ནའང་མནའ་མ་ལས་ཀྱང་ངན་འདུག་ཕྱི་ལ་རྐང་པ་ཞིག་བཀྲུ་མི་ཆོག་མི་རྒན་པས་ལོ་ཆུང་ཆུང་མྱོང་དུས་སྡུག་མྱོང་དགོས་ལེ་རེད་ཨ། ཁོས་སྡུག་ཆེན་པོ་མྱོང་ཟིན་གི། ཁྱོད་ལྟོས་དང་ཁོས་དུས་རྒྱུན་མོ་སེམས་ཤིག་བརྗོད་ཟིན་གི་ཨེ་རེད། རེད་མི་རེད་ཀྱི་བར་དུ་སྒོར་མོ་ཡིན། འདི་གང་རྒྱུ་མིན་མིན་དཀའ་མོ་སྤྲང་མོ་རེད་ཡ། ཀྲོང་ཁྲུའུ། ཁྱོད་འདི་ལོ་ཁ་ཤས་ནང་ཡག་མོ་འགྲོ་གི། རེད་དེ་ཁྱོད་ལའང་ཤན་ཡོད། ང་ཅི་རེད་དེ། ར་མི་ར་བྱས་ནས་ཁ་ནས་བཤད་ཙམ་མིན། ང་ཚོས་གསེར་རི་ཞིག་རིག་བྱུང་ན། དེ་ནས་ལམ་ལེགས། གསེར་གྱི་སོ་ཕག་ཞིག་དོན་འགྲུབ་སོང་ན་འདི་འདྲ་ཞིག་སུ་ཡིན། འོང་སྲིད་ཡོད། འོང་སྲིད་ཡོད། ཨ་ཁུ། ཁྱོད་ད་རུང་མི་འགྲོ་ན་ཅི་ཡིན། ངས་ཨ་ཁུ་སྒོར་མོ་ཁ་རུ་ལེན་གྱི་མེད། ཨ་ཁུ་ལགས་ཀྱིས་ལས་རོགས་བྱེད་སོང་ཡིན། མི་དགོས། ཁྱོད་མགྱོགས་པ་སོང་། མགྱོགས་པ་སོང་། ཨ་ཁུ། ཁྱོད་ང་ལ་རོགས་ཅིག་བྱེད་ཆོག་གོ། མི་དགོས། ཁྱོད་མགྱོགས་པ་བུད་སོང་། ཡང་མིན་ན་ངས་ཁྱོད་གོས་ མེད་མེད་མེད་མེད། ང་རང་གིས་བཀྲུ་ཆོག་དེ་ཡང་མིན་ན་ངས་ཁྱོད་ཁང་པ་གཙང་མ་བྱེད་རོགས་བྱེད། མི་དགོས་མི་དགོས་མི་དགོས། ཁྱོད་བུད་སོང་། ཁྱོད་བུད་སོང་། ཨ་ཁུ། ཁྱོད་ང་ལ་རོགས་ཅིག་བྱེད་ཆོག་གོ་དོ། དེ་མེད་ན་ངའི་སེམས་ནང་མི་བདེ་དོ། ངོ་མ་མི་དགོས། ཁྱོད་མགྱོགས་པ་བུད་སོང་། ཨ་ཁུ། ཁྱེད་ལྟོས་དང་། འདི་ནི་ཁྱེད་ང་ལ་བྱིན་པའི་སྒོར་མོ་200་རེད། ངས་ཁྱེད་སྒོར་མོ་ལེན་ཚར་དུས། ཁྱེད་ལ་ཞབས་ཕྱི་བྱེད་གི་རེད། ང་ལུང་པའི་ནང་ཡོང་བའི་བུ་མོ་ཡིན། དྲིན་ཤེས་དྲིན་འཇལ་བྱེད་དགོས། ཁྱོད་ཅི་བྱེད་ལེ་ཡིན། ཁྱོད་མྱི་ཡག་མོ་མ་རེད། ཁྱོད་མགྱོགས་པ་སོང་། མགྱོགས་པ་སོང་། ཁྱོད་སྒོ་ཕྱེ་ན་ངས་མྱི་འབོད་ལེ་ཡིན། འོ་ཤོད་དོ། འགྲིག་དེ། ངེད་ཅག་ནང་ལ་འགྲོ་ནས་ཡུན་རིང་རེད་ཚར་དེ། ད་ལྟ་དངོས་གནས་ཤེས་ནི་ཟ་ས་ཡིན། རེད་གི་ཟེར། ཁྱོད་མགྱོགས་པ་ཐོན་བསྡད་ཀྱི། གོ་དེ། སེམས་ཁྲལ་མི་དགོས། གྲུབ་དེ། ད་རུང་ཆུ་ཚོད་ཅིག་བསྣན། ཁྱོད་མ་སོང་ན། ངས་ཁ་པར་བརྒྱབ་ནས་ཉེན་བརྡ་གཏོང་ལེ་ཡིན། ཁྱོད་ཉེན་བརྡ་གཏོང་། ཁྱོད་ཉེན་བརྡ་གཏོང་ན། ངས་ཁྱོད་ང་བཙན་གཡེམ་བྱས་བྱུང་ཟེར་འབོད་ཡིན། ང་ལམ་ལ་མི་འགྲོ་ལེ་རེད། ཁྱོད་སྒོར་མོ་བསྟན་དུ་མ་རེད་དོ། ད་རུང་སྒོར་མོ་300་ཡོད། ཚང་མ་ཁྱོད་ལ་སྤྲད། ཨེ། ཁྱོད་གོས་ཕུད་ན་ཅི་བྱེད་ལེ། ཁྱོད་མགྱོགས་པ་ཡར་བྱོན། མགྱོགས་པ་བྱོན། ཁྱོད་གོས་ཅི་ཕུད་ལེ་ཡིན། ཅི་བྱེད་ལེ་ཡིན། ཁྱོད། ཁྱོད་ཅི་བྱེད་ལེ་ཡིན། མ་རེད། ཁྱོད་ཚོ་ཅི་བྱེད་མིན། ཐེར་འདོན་བྱེད་མཁན་གྱིས་འདི་ན་སྒོང་བཙོང་ཟིན་གི་ཟེར། དོན་དག་མེད། མི་བཤད་དགུ་བཤད་བྱེད་ལེ་རེད། དོན་དག་མེད་ཨང་། མཚན་ནམ་གུང་ལས་ཕོ་ཅོག་མོ་ཅོག་གཉིས་ཡོད་ཀྱི་ཅི་མེད། ཁྱོད་ཚོས་གོ་ནོ་བྱེད་ལེ་རེད། བུད་མེད་བཤད་མ་འོང་། ཅི་བཤད་ཀྱང་འདུག་སྔ་ཐོག་ཁོ་ནང་ལ་བཤད། མགྱོགས་པ་མགྱོགས་པ་མགྱོགས་པ་འགྲོ། བུད་མེད་བཤད་མ་འོང་། སྔ་ཐོག་ཁོ་ནང་འགྲོ་དགོས་དེ་ཅི་རེད། ངས་བལྟས་ན་ཁྱེད་རྐུན་མ་ནང་གི་འགྲོ་ལེ་རེད། ཨ་ཁེ། ཁྱོད་ཁ་པར་དེ་མི་འགྲོ་དེ་ཅི་རེད་ཡ། ངས་ཡུན་རིང་ཅིག་རྒྱག་ཟིན། ང་ལ་དོན་དག་བྲེལ་བ་ཆེན་པོ་ཅིག་ཡོད། ཁྱོད་སང་ཉིན་སྔ་མོ་རླངས་འཁོར་ཅིག་བཏང་ནས་ཆུ་ཚོད་5་པ་ལས་ཤང་སེང་གི་སྒོ་ཁ་ལས་ང་བསུ་བ་བཙལ་ཁོ། ངེད་གཉིས་ཐུགས་རྗེ་བཤད་ཆོག་རེད། སེམས་ཁོག་ཆེ་ཨ། ཆུ་ཚོད་5་ཕྱི་མི་ཉན་ཨ། ཨ་གོ། ཁྱོད་ཟེར་ན། ཅི་ལས་ནའང་འདྲ་ཆགས་པོ་ཅིག་དང་ཡག་པོ་བྱེད་ལེ་མི་ཟེར་དོ། ད་ལྟ་རྫོང་གིས་ཁྱོད་ལ་མཐོང་ཆེན་བྱེད། ཁྱོད་ཚང་མས་སྟག་ལས་གདོང་རྒྱུ་བྱེད་པའི་བལ་པོ་ཞིག་ལ་ངོ། ཅི་རེད། ཁྲོམ་ལས་རེད། སྡར་མ་རེད་ཚ་རེད། གལ་སྲིད་འདི་འདྲ་ཡིན་ན། རྫོང་ཨུ་གིས་མྱི་ལྟ་ནོ་བྱེད་སྐུ་ངོ་བྱེད་ནོ་བྱེད་ཚ་རེད། འགན་ཆེན་པོ་འཁུར་མི་ཐུབ་མཁན་གྱི་ཞིག་བཅོས་སྒྱུར་བྱེད་དཀའ་བའི་གི་བལ་པོ་ཞིག་ལ་ངོ་ཡི་རེད། བལ་པོ་ཞིག་ནི་ལས་བྱེད་ཉག་ཉེས་གཏོང་ས་ཅིག་ཡིན། ཁ་དྲང་ངོ་དྲང་བྱས་ན་མི་འགྲོ་མཁན་ཅི་ཡང་མེད། མོ་ངོ་ཤེས། རེད་མྱོང་། ཐུག་མྱོང་དུ་ངོ་ཤེས་ལེ་རེད། ཨེ་རེད། ཁྱེད་མགོ་སྒུར་ནས་ཅི་བྱེད་ལེ་ཡིན། མགོ་ཡར་ཁྱོག་མིང་ཅི་བཏགས་ལེ་རེད། ཅི་བྱེད་མཁན། ང་ལས་རིགས་སློབ་ཆེན་ནང་ཡི་གེ་འདོན་སྲིད་ཡོད། ལི་ཧྥུང་ལི་ཟེར་ཡིན། ད་རུང་སློབ་ཆེན་སློབ་མ་ཡིན་ཟེར། ཁོ་ངོ་ཨེ་ཤེས། ངོ་ཤེས། ཁོའི་མིང་ཅི་བཏགས་ལེ་རེད། མོ་དང་པོ་ཁྲིད་སོང་། ཧུའུ་ཝུན་ཏུང་། ད་རུང་ཤང་དཔོན་གཞོན་པ་ཅིག་ཡིན་ཟེར། ངས་བལྟས་ན་ཁྱེད་རྩ་འཛུགས་ཀྱིས་ཁྱེད་གསོ་སྐྱོང་བྱེད་རྒྱུ་གཏོང་ཟད་བྱས་ཚར་ཟེར། ཏང་གི་སློབ་གྲྭའི་ནང་སློབ་སྦྱོང་བྱེད་དུས་ཁྱེད་རང་གིས་ཆ་ཤས་བྱེད་ཕོད་པ་དེ་འདྲ་སྙིང་རྗེ་པོ། ངོ་མ་མ་རེད། ཁྱོད་འདི་ག་ན་ཡིན་ཨེ་ཤེས། མངགས་གཏོང་ཁང་རེད། བདེ་འཇགས་སྲུང་སྐྱོབ། མི་མང་གི་ཚེ་སྲོག་རྒྱུ་ནོར་བདེ་སྲུང་བྱེད་པའི་ཁྲིམས་འཛིན་ལས་ཁུངས་རེད། ཤེས་ན་ཡག་རེད། འགྲོ་སོང་། ཁྱོས་མོ་ལ་འགྲོ་སོང་གཏོང་ཟེར་ཡིན། གཏོང་ཟེར་མ་རེད། ཡིན་ཟེར་རེད། ཁྱེད་ད་རུང་ཚིག་རྗེས་བཅད་ནས། ཡིན་འདྲ་མིན་འདྲ་དུ་ངོ་བོ་འདྲ་མ་རེད། གཏོང་ན་གཏོང་སྤྲད་ཡིན་རེད། སྦྱིན་ན། སྦྱིན་པ་གཏོང་བའི་དོན་ཡོད་རེད། ང་ས་འདི་ན་ལས། དངུལ་གཏོང་དང་དངུལ་སྦྱིན། ངོ་བོ་འདྲ་འདྲ་ཡིན། ཅག་འདི་ན་སྔ་མོ་ཅི་རེད། ཁོ་ཚོ་མ་ལས་མགྱོགས་པ་འགྲོ། ག་ལ་འགྲོ་གི་རེད་ཨ་ཅག་ཁྱིམ་ནང་འགྲོ། འདི་འདྲ་སྔ་མོ་ཁྱིམ་ནང་སོང་ན་ཕ་མ་གཉིས་གཉིད་སད་ཡོད་མ་རེད་པ། འདི་འདྲ་ཞིག་ངེད་གཉིས་དང་པོ་ཝུ་ཧུ་ལས་གྲྭ་ལོ་ནང་འདུག་ས་ཅིག་ཉོས་ནས་རྗེས་སུ་གཉིས་ནང་སྲིད་ཀྱི་ཁྱིམ་ནང་འགྲོ། འགྲོ། འོ་རེད་འོ་རེད་འོ་རེད། ཨོ། ཡ། སྔ་མོ་ལ་གོས་འདི་འདྲ་མང་པོ་འཁྲུས་ཡོད་ཟེར། ཡིན། འདི་ཚང་མ་ཐེན་ཧྲིན་གི་མ་རེད་དོ། རེད། ཁོ་ཚུར་བཙལ་བྱུང་དོ། བཙལ་བྱུང་། སྔ་མོ་ནས་བཙལ་བྱུང་། ཚུར་བཙལ་བྱུང་། རེད། ཁོས་ཁྱེད་གཉིས་གཉིད་དཀྲོག་གང་སོང་ནས་ནང་ལ་མ་ཐེ། ཅ་ལག་སྒོ་ནས་བུད་ཐེ། ཁྱོད་ལྟོས་དོ། ཁྱོད་ལན་ད་རེད། ཆུང་དུས་ནས་ཁོ་ལ་སྐྲག་བཙོང་ཚར། ཅི་ཟེར་ཡིན། ཕ་མ་གཉིས་དེ་ག་ལས་ཕྲུ་གུས་སྐད་ཆེན་པོ་ཞིག་ལ་སྐད་ཆ་བཤད་མི་ཉན། འགྲོ་དུས་ག་ལས་བྱེད་གི། ཁྱོད་ལྟོས་དོ། ལོ་40་ཁ་གྲངས་རེད་ཚར། ད་འོང་ཁྱོད་ལ་སྐྲག་སི་ཡོད། ང་འབད་ཕེ་ལ་མ་རེད་ཨ། གོ་འོང་དེ་ནས་སེམས་ཟེར་འོང་འདི། འདི་སྐྲག་ཟེར་ལ་མ་རེད་ཨེ་ཤེས། འདི་ལས་སུ་གི་ཟེར་རེད། སྐྲག་དང་སུ་གི་གཉིས་ཁ་ཁ་སོ་སོ་ཡིན་རེད། ཨེ་ཤེས། ཁ་ཁ་སོ་སོ་ག་ན་ཡིན་རེད། ཁྱོད་ལས་སྐྲག་ལེ་རེད། ད་འོང་ཧང་རྩེ་ཞིག་དེ་ནས་ངས་ཁྱེད་ལ་ཅིག་དྲི། ཅི་དྲི། ཅི་ལན་རྒྱོབ། ཐེན་ཧྲིན་ཁྱོད་ནང་ཡོད་ཚེ། ནུ་ནུ་མས་ཁྱེད་ལས་རྐང་པ་འཁྲུ་རོགས་བྱེད། ཅི་ཟེར་ན། འདི་སྐྲག་ལེ་རེད་དོ་སུ་གི་རེད། འདི་སུ་གི་རེད། སྐྲག་ལེ་མ་རེད། ཨེ། ཁྱེད་བུ་ལ་འདི་འདྲ་ཟེར་དུས་ཁ་ལས་མ་ཉེས་ཁ་གཡོག་བྱེད་ལེ་རེད། ངས་ཁས་ལེན་ལེ་མེད་ཨ། ཁྱེད་བལྟས་དང་ཁྱེད་བལྟས་དང་། ཁྱེད་ལ་ཐུག་དུས་སུ་གི་རེད། ང་ལ་ཐུག་དུས་སྐྲག་ལེ་རེད། གནས་ལུགས་འདི་འདྲ་ཡོད་རེད་དོ། ཁྱོད་ཤ་ཁྱེད་ཡིན་མིན་ཅི་བཤད་དོ། ངའི་ཨ་མས་ཟེར་གྱི་དེའུ་གནས་ལུགས་འགི། རེད་དེ། ཁྱོས་ཟེར་གྱི་དེའུ་བདེན་པ་རེད། ཚང་མ་གནས་ལུགས་འགི། ཁྱེད་འདི་ཅི་ཟེར་ལེ་རེད་ཨ། ཁྱེད་ཕན་ཚུན་ཉོ་ཁ་ལ་ངོ་དགའ་བྱས་ལ་མ་རེད་དོ། ཨ་ཁུ། ཁྱེད་ཁྱིམ་ནང་བསྡད་ཡིན། སུ་རེད། ཨེ། འོ་ཟེ་འོ་ཟེ། ཁྱོད། ཁྱེད་ཁ་ཉིན་འདུག་རོགས་ཡིན། ཡིན། ཁྱེད་ཐེན་ཧྲི་ཁྱེད་གཉིས་གཉེན་སྒྲིག་བཟོ་དུས་ང་འོང་མྱོང་། བལ་ཕོ་ཤང་རྟ་ཁོ་གྲོང་སྡེ་ཁོ་ཁེ་ལེ་ཡིན། ཨོ། ཧུའེ་ལེ་ཡིན། ཡིན་ཨ་ཁུ། ཧ། ཉེ་རིང་ཚོ། ཧོ་ཧོ་ཧོ། ངས་ངོ་ཤེས་པ་བྱ། མགྱོགས་པ་གནང་འགྲོ། མགྱོགས་པ་གནང་འགྲོ། བསྡད་བསྡད་བསྡད་བསྡད། འོ་ཡ། ཨ་ཁུ། ད་རེས་ཡོང་དུས་བྲེལ་བ་ཡོད། ཨ་ནེ་ཁྱེད་གཉིས་ལས་ཅིག་ཁུར་རྒྱུ་དྲི་མ་དེ། འབྲས་ཆུང་རྒྱ་མ་ཁ་ཤས་ཁུར་ཡིན། འོ་ཡ་འོ་ཡ། ངས་ཁྱེད་ཚོའི་འབྲས་ཆུང་ཟ་དགའ་ཡིན། རིང་གི་རིང་གི་ཨ། རིང་གི། ཡ། ཆང་འཐུང་དོ། ཡོང་ཁྱེད་ལ་དཀའ་ལས་ཀི། ཅི་བཤད་ལེ། དེ་རེད། སྡོད་ན་ཁ་བརྡ་ཤོད། བསྡད་བསྡད་བསྡད། ཧུའེ་ལེ་ཧུའེ་ལེ། བསྡད། ཁྱེད་ལོ་མང་པོ་ལས་བཙལ་མ་བྱུང་ཨ། རེད་རེད། ཅི་འདྲ་དང་། ཁྱེད་ནང་གི་བུ་གཞི་དང་ནང་མི་ཚང་མ་བདེ་མོ་ཨེ་ཡིན། ཨའི། ང་ད་རེས་ཕྲུ་གུ་དོན་དུ་ཐེན་ཧྲིན་ལ་ཤི་ས་འོང་ཟིན། ཕྲུ་གུ་ཅི་རེད་དེ། ཨ་ཡ། བཤད་མ་ཡོང་། ཕྲུ་གུ་སྡུག་མོ་བྱུང་ནས་ཅ་ལག་བརྐུས། ཤང་མངགས་གཏོང་ཁང་གིས་བཟུང་སོང་། ཨོ། ངས་ཐེན་ཧྲིན་ལ་སྐད་ཆ་ཞིག་བཤད་རོགས་བྱས་ནས། ཁོ་ང་རོགས་ཤི་སོང་། ཐེན་ཧྲིན་གྱིས་རོགས་ཐད་ན་རོགས་བྱེད་རྒྱུ་རེད། ཡིན་ཡང་ཐེན་ཧྲིན་ཁོ་ཝུ་ཧུ་ཤང་གི་ཤང་དཔོན་རེད། ཁོས་ཁྱེད་ཚོ་བལ་པོ་གྲོང་སྡེའི་ཁུ་ཏོང་ལེན་མ་རེད། ཨ་ཁུ། ཁྱེད་ཁོ་བལ་པོ་ལ་སྤོ་ཚར་ལ་མི་ཤེས་འདུག་ཁྱེད་ཚོ་ས་ངོ་ཚ་ཨོ། ཡིན་རྒྱུ་མ་རེད། ངས་མི་ཤེས་ད་ཅི་རེད། ངས་འོང་རྫོང་སྲིད་གཞུང་ལས་ཁང་གི་ཀྲུའུ་རིན་གྱི་ཞལ་ལས་གོ་མ་ཐག་ཡིན། ཤང་དཔོན་དང་ཟུར་གྱི་ཚང་མ་ཁོ་རེད་ཟེར། དེ་ནི་ང་བཙལ་ཟིན། ཨོ། དེ་འདྲ་ཡིན་སྲིད། འདི་འདྲ་ཞིག་དོན་དག་འདི་ངས་ཐེན་ཧྲིན་ལ་ཟེར་ཨེ་རེད། ངས་བསམ་ན་ཁོས་རོགས་ཐད་ན་རོགས་བཟོ་རྒྱུ་རེད་ཨེ་རེད། ཡིན་ཡང་། རེད་དེ། ཁོས་འགན་ཞུ་མེད་མཁན་ཡིན། ངས་དོན་དག་འདི་ཤེས་མ་བྱུང་། ཁོས་འགན་ཞུ་མེད་མཁན་མི་མངགས་བཅུག་ན་འགྲིག་རྒྱུ་མ་རེད། ཁྱེད་ཉི་མ་ཁ་ཤས་སྒུག་ན་ཨེ་རེད། ཁོ་ལ་གནས་ཚུལ་རྒྱུས་ལེན་རྒྱུ། དེ་རྗེས་དོན་དག་དེ་ཐག་བཅད་རྒྱུ་ཨེ་རེད། འོ་རེད་ཨ་ཁུ། དེ་ནས་ངས་ཁྱོད་སྐད་ཆ་སྒུག་འདུག་དེ་ནས་ང་འདུག་ལེ་མེད། མེད་མེད་མེད་མེད། ཨ་ཁུ། ངས་ཁྱོད་ནང་ངོ་མ་དོན་དག་ཡོད། ཁྱོད་ལས་ང་སུ་ཞིག་གི་མ་དེ་ཟ་ལེ་མེད། འོ་ཡ། དེ་ནི་ངས་ཁྱེད་ཤེས་ལེ་མེད། འོ་ཡ། དོན་དག་དེ་ཁྱེད་སེམས་ལ་མི་དགོས་ཨ། ཨོ་ཤེས་མི་དགོས། ཨོ་ཡ། ཁྱོད་ཤ། ཅི་རེད། ཐེན་ཧྲིན་བོད་པོ་ཤང་ལས་སྔོ་ཚལ་རེད། ཨ་རེད། དེ་ནི་ཁྱེད་དེ་རིང་ང་ལས་ཟས་ཚ་མི་བྱེད་ཅི་རེད། ཁོ་སྔ་དྲོ་འོང་ནས་ཚིག་ཅིག་བཤད་བས་དེ། ཕྱི་དྲོ་འུ་ཧུ་ཤང་ནས་ལས་ཀ་རྩིས་སྤྲད་ཚར་དེ། མཚན་མོ་ཚུར་འོང་ལས་ཁྱོད་ལ་བཤད་དགོས་ཟེར། ཨོ། བོད་པོ་ཤང་། རྫོང་དཔོན་ཀིན། ཨ་ལ། བྲེལ་བ་བྱས་ནས་ག་ན་འགྲོ་ཡིན། བོད་པོ་ཤང་ནི་རྫོང་ཨུའི་ཆོད་དོན་དྲིལ་སྒྲོག་བྱེད་སར་འགྲོ་ལེ་ཡིན། ཁྱེད་ཚོ་རྩ་འཛུགས་པོ་ངོ་མ་ཐོག་ལྟར་དྲག་ལ་རླུང་ལྟར་མྱུར། ཁ་སང་གཏན་འཁེལ་བྱས་མེད་ཁེ། དེ་རིང་ནས་ཁྱབ་སྒྲོག་བྱེད། བྲེལ་བ་ཆེ་ཆེ་ལ་མ་རེད་དོ། གལ་སྲིད་འགྱུར་ལྡོག་འདྲ་ཅི་ཡོད་ན། ངས་ཁྱོད་ལ་འདི་འདྲ་ཟེར་ཆོག་ཧྲུའུ་ཅི་ཁོས་བཀོལ་སྤྱོད་བྱེད་པའི་མི་ལ་དོགས་པ་མི་དགོས། དོགས་པ་ཡོད་མཁན་བཀོལ་སྤྱོད་མི་བྱེད་ཟེར་དུས། ད་རུང་ཝང་ཐེན་ཧྲེང་ལ་བོད་པོ་ཤང་ལ་དགོས་པའི་ཆེད་དབང་དང་དམིགས་བསལ་གྱི་སྲིད་ཇུས་སྤྲད་ལེ་རེད། ཨེ་རེད། ང་ལ་ཅིག་བཤད་དོ། ད་ལྟ་བཤད་ཐབས་མེད་གི། བོད་པོ་ཤང་གི་མིས་ང་སྒུག་སྟེ་ཡོད། ཚུར་འོང་རྗེས་ང་ཁྱོད་གཞུང་ལས་ཁང་ནང་བཙལ་ཡོང་། ཨོ་ཡ། ད་ཁྱེད་སོང་། ང་འགྲོ་ལེ་ཡ། ཨ་མ། ཕྱི་ལ་འཆོར་བ་རེད། ཨ་ཕས་ཁྱོད་ནང་ལ་ཤོག་ཟེར། ངས་འདི་ནས་སྒུག་ལེ་ཡིན། དེ་ནས་ཐེན་ཧྲེང་ཚུར་ནང་འོང་མི་ཤེས་ཨ། ཨ་ཁེ། ཨ་མས་བུ་དྲན་འདི་ག་ལས་ཁྱོད་ནང་འདུག་དེ། ཁོ་མིག་སྔ་ལས་ཤ་འདུག་དུ། ཅི་མི་ཤེས་ཨ་གོ། ཨ་ཕ། ཨ་མས་སྒོ་ནས་ཐེན་སེ་སྒུག་གི་ཟེར། ནང་ལ་མི་འོང་དུ། ཁྱོད་ཨ་མས་དེ་རིང་ཐེན་སེ་མ་རིག་ན། ཁྱོད་ནང་ཡར་འོང་རྒྱུ་མ་རེད། ངས་མོ་ལ་གད་ཅིག་ཁུར་འགྲོ་ཨ། ཨ་གད་མ་རེད། ཡ། འདི་མོ་ལ་ཡར་ཁེན། ཨ་མ། ངས་ཁྱོད་ལ་རྐང་པ་འཁྲུ་ཟེར་ཆུ་བླུག་ག་ཡིན། ངེད་གཉིས་ནང་འགྲོ་རྐང་པ་འཁྲུ། དེ་ནས་མེ་གསོ་གོ། མི་དགོས། ངས་ཐེན་ཧྲེང་སྒུག་གི། ཁོ་གལ་སྲིད་མཚན་གཅིག་ལ་མ་འོང་ན། དེ་ནི་ཁྱོད་རྐང་པ་མི་བཀྲུ་ན་མི་ཉན་ཨང་། ངའི་བུ། ང་ལ་རྒྱུས་ཡོད། ཁོ་འོང་ཟེར་དུས་ཁ་བཙལ་འོང་ལེ་རེད། ཨ་མ། ཁྱོད་ངོ་མ་ཡག་མོ་གི། ཨ་མ། ཨ་མ། ཚུར་བཙལ་འོང་ཟེར། ཚུར་བཙལ་ཚར་ཡིན། ཁྱོད་ལྟོས་དང་། ངས་ཚུར་བཙལ་འོང་རེད་ཟེར་དུས་ཁ་བཙལ་འོང་རེད་ཟེར་ལ། ཁྱོད་ཚུར་བཙལ་འོང་རྗེས་སུ་ཨ་མས་རྐང་པ་འཁྲུ་ཅིག་སྒུག་ན་བསྡད་རེད། ཨེ་རེད། འགྲོ། འགྲོ། ཡ། ཡ། ཅི་འདྲ་འདི། དཀའ་བྱུང་། དཀའ་མ་བྱུང་། ཨ་མ། ཁྱོད་ཕྱིར་ལོག་ནས་མི་ཆོག་དུ་ཡིན། ཅི་མི་ཤེས་ཅི་མི་ཤེས། ཅི་འདྲ་འདི། ཁྱོད་གྲོ་གྲོང་རེད་གི། རེད་གི། མི་ཆོག་མི་ཚ་ཏོག་ཏོག་རེད་ཡ། ཨ་ཁེ། བུ། ཁྱེད་དཔོན་སྐད་ཚ་ཟེར་གོ་བྱུང་། ཨ། རྩ་འཛུགས་ཀྱི་བློ་ཁེལ་ལེ་རེད། ཡག་མོ་བསྒྲུབས་ན་འགོ་ཁྲིད་ཀྱི་ཁྱེད་གོ་གནས་སྤར་ལེ་རེད། ཨ་མ། ཁྱོད་གོ་གནས་སྤར་རྒྱུ་རྐྱང་པ་དྲན། གལ་སྲིད་ཡག་པོ་བསྒྲུབ་མ་ཐུབ་ན་གོ་གནས་འཕར་རྒྱུ་རེད་ཨ། ཨེ་རེད། ཨའེ། དེ་ནི་སྒྲུབ་དཀའ་མོ་ཡིན་སྲིད། ཨ་མ། ང་བོད་པོ་ཤང་ལ་སོང་ན་ལས་འགུལ་ལྗིད་མོ་ཡོད་ཡོང་། འུ་གུ་ཤང་ལ་ཡོད་ལེ་དང་འདྲ་རྒྱུ་མ་རེད་ཨ། ནང་ཡིན་ཁྱོད་ལྟ་ས་བཙལ་རྒྱུ་མ་རེད། དེ་ནས་ནང་ཚ་ཁྱོད་ནང་ལས་སྐོར་རེ་བཙལ་རེད། ཟླ་བ་གཅིག་འགོར་ན་མི་ཤེས། ཟླ་བ་གཉིས་གསུམ་འགོར་ན་མི་ཤེས། འདི་འདྲ་བྲེལ་བ་ཆེན་པོ་ཡོད་ཨང་། དེ་ནས་ད་རེས་ཁྱེད་ནང་ཅི་སེམས་འདུག་ཆོག་ལེ་རེད། སང་ཉིན་སྔ་མོ་ནས་འགྲོ་དགོས་ལེ་རེད། ངའི་བུ་དཀའ་ལས་ཆེ་དེ། དཀའ་ལས་ཆེ་དེ། ཤོར་རོགས། ང་སྲོག་སྐྱོབ་རོགས་གྱིས། ང་སྲོག་སྐྱོབ་རོགས། ཁི་སོང་ལེ་རེད། སྤྲོ་མ་ལོང་། སྤྲོ་མ་ལོང་། ཡར་ལོངས། མགྱོགས་པ་ཡར་ལོངས། སྤྲོ་མ་ལོང་ཨ་རྒན་ལགས། ང་སྲོག་སྐྱོབ། མགྱོགས་པ་ཡར་ལོངས། ཅི་བྱས་ས། ཅི་བྱས་ས་མེད་གི། སྤྲོ་མ་ལོང་ཨ། མོ་སྨྱོན་པ་ཅིག་རེད། ཉིན་ཉིན་མི་སེར་གི་སྒོ་ཁ་སྒ་དྲི་བཀོག་འདུག་རེད། སྒ་དྲི་རིགས་ལས་དང་བཀོག་འདུག་རེད། ངས་བལྟ་རྒྱུ་མ་རེད། ཁྱོད་སྤྲོ་མ་ལོང་ཨ་རྒན་ལགས། མི་འདི་ནས་གློ་ཁོག་གང་ན་ཅི་རེད། སྨྱོན་པ་ཅིག་རྒྱུ་མཚན་ཅི་ཡོད་རེད་དོ། མགྱོགས་པ་འགྲོ་འགྲོ། ང་སྲོག་སྐྱོབ་རོགས། ཁྱོད་མི་ཅི་ཡིན། ང་མོ་ཨ་ཁུ་ཡིན། ད་འགྲོ། ང་སྲོག་སྐྱོབ་རོགས། ཁྱོད་ཚོ་གྲོང་སྡེ་ག་ནས་ཡིན། ད་བ་གྲོང་སྡེ་ཡིན། འགྲོ། ང་ངོ་། ད་བ་གྲོང་སྡེ། ང་ངོ་། ཡ། དེ་རིང་ངོ་མ་ལམ་ལ་མི་འགྲོ་ད། ནང་ལ་མ་སོང་སྔོན་ལ་ནང་མི་སྨྱོན་པ་ཞིག་ཐུག་དེའི་མི་ནང་རླངས་འཁོར་བརྒྱབ་སྟེ། ཨེ་སྨྱོན་ཡོད། མ་འབོད། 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 ཨ་ཞང་། ད་ཆུ་ཚོད་8་རེད་ཚར་དེ། ཁྱོད་སོ་མི་ཕ་ཤོག་མྱི་གཅིག་ཀྱང་རིག་གི་མི་འགི། འདི་ངོ་མ་འདྲ་མི་ཆོག་འདི། ཁྱོད་འུ་ཤུ་ལ་ཞིབ་མོ་བྱས་ནས་བསྡད་བསྡད་རེད། ད་ལྟ་ས་ཆ་སྡུག་མོ་འདི་འདྲ་བྱུང་ནས་ངས་ཡང་ཅི་ཟེར་ཡོང་མི་ཤེས། ཁྱོད་ལྟོས་དང་། ཡོང་ཆ་བས་ཆོག་པ་ཤེས། འདི་ན་ཡོང་ཚར་དུས་ད་རུང་བཤད་དོན་ཅི་རེད། རེད་དེ། ཅ་ལག་འགའ་འཕྲོད། ངས་འདི་ནས་ཧྲུའུ་ཅི་དང་ཤང་པའི་གོང་གི་ཁུག་གི་རེད། ད་རུང་ལྟ་མཁན་མི་ཡོང་། རེད་དེ། ཁྱོད་ཨ་ཀེ་ཕི་ཅི་ནོ་ཤེས། འདི། འོ་ཡ། ཕི་སོང་ཕི་སོང་། འོ་རེད། ཨ་གོ། ཨ་ཅེ་ངེད་གཉིས་འགྲོ། ལོ་ནོ་ག་ལེ་ཅི་ཨ། འོ་ཡ་ཨ་ཅག་ཐེན་ཧྲེང་། ཐེན་ཧྲེང་། མེ། ང་སེམས་མི་བདེ་འདི། ཁྱོད་འདི་ན་མི་གཅིག་ཡོད་མིན་གི། ངས་ཁྱོད་ལ་བསྡུ་གསོག་རྒྱག་རོགས་བྱེད། ངས་བསྡུ་གསོག་རྒྱག་རོགས་བྱེད་ཚར། དེ་ནི་ང་བུད་འགྲོ། ང་འགན་ཁུར་བའི་ཉིན་དང་པོ་ལས། ཁྱིམ་མི་ཁྲིད་ནས་རྒྱུགས་ཡོང་ན་ཡག་མོ་ཡོད་མ་རེད། གནས་ལུགས་འདི་ཁྱོས་ཤེས་ཀྱི་རེད། ད་བུད་སོང་། ཨོ། ལོ་ནོ་ག་ལེ་ཅི་ཨ། འོ་ཡ་ཨ་ཅག་སུ་ཡོད། ཁྱེད་ཚོ་ལ་ཡིན། ཁྱོད་ཁམས་བཟང་། ངའི་རུས་མིང་ཝང་ཐེན་ཧྲེང་ཟེར། ཧྲུའུ་ཅི་ཝང་། ཡིན། ཧྲུའུ་ཅི་ཝང་ལགས། ཁྱེད་ཁམས་བཟང་། ཁྱོད་ཁམས་བཟང་། ཁྱོད་ཁམས་བཟང་། ང་ཤང་གི་དྲུང་ཡིག་ཡིན། ཧྲི་ཅང་ཟེར། ང་ལ་ཤོག་ཧྲི་སྤེལ་དུ་ཆོག་ཨོ་ཤོག་ཧྲི། ཡ། ང་ལ་ཁྲིད། ང་ལ་ཁྲིད། ཁྱེད་སྒུག་ཚར་ཞིག་དང་ངེད་གཉིས་བུད། ཀྲུའུ་རི་ཀྲུའུ། ཀྲུའུ་རི་ཀྲུའུ། ཧྲུའུ་ཅི་ཝང་བཙལ་བྱུང་། ཅི་རེད། ཧྲུའུ་ཅི་ཝང་བཙལ་བྱུང་། ཧྲུའུ་ཅི་ཝང་ཨོ། ཨ་ཙི། ཧྲུའུ་ཅི་ཝང་། འདི་ནི་ང་ཚོའི་ཤང་ཕྱོགས་བསྡུས་དགོན་ལས་ཁང་གི་ཀྲུའུ་རི་ཀྲུའུ་ཤང་ལགས་རེད། ཀྲུའུ་རི་ཀྲུའུ་ཁམས་བཟང་། ཁམས་བཟང་། ཁམས་བཟང་། ཁྱེད་ཀྱིས་ཁ་པར་ཅིག་མི་བྱེད་ན་ང་ཚོ་སུ་སང་ངུ་ཆོག་རེད་ཨ། ཡ། ཀྲུའུ་ལགས། ད་འདྲ་སྔ་མོ་གྲོངས་མོ། ཧྲུའུ་ཅི་ཝང་ལགས་བཙལ་བྱུང་། ཨ་ནི། ཧྲུའུ་ཅི་ཝང་ལགས། ད་འདྲ་གི་ཁྱོད་དེ་རིང་ནས་བཙལ་ཡོང་རྒྱུ་དྲན་མ་བྱུང་ཨ། ཧྲུའུ་ཅི་ཝང་། འདི་ནི་ང་ཚོའི་ཤང་གི་སྒྲིག་ཨུད་དོན་གཉེར་པའི་ཧྲུའུ་ཅི་ལུའུ་ཅི་ཤིན་རེད། ཧྲུའུ་ཅི་ལུའུ་ཁམས་བཟང་། ཧྲུའུ་ཅི་ཝང་ལགས། བདེ་མོ་བདེ་མོ། ཤོག་ཧྲི། ཧ་ལས་མ་འདུག་མགྱོགས་པ་ཧྲུའུ་ཅི་ལ་བཀོད་སྒྲིག་གྱིས། ཧྲུའུ་ཅི་ཝང་། ཁྱོད་ཁང་པ་འདི་ན་ཡོད། འོ་ཡ། ཡ་ཡ་ཡ། ཧྲུའུ་ཅི་ཝང་ལགས། ཉེ་དུས་རླུང་ཆེན་པོ་འགས་སྒོ་ར་ནང་གཙང་མ་དེ་འདྲ་མ་རེད། ཧྲུའུ་ཅི་ལིའུ། ཆུ་ཚོད་9་རེ་རེད་ཤག་ལས་དོན་བྱེད་མཁན་མེད་ན་ཅི་རེད། དེ་རིང་ཁྲོམ་ཚོགས་ཡིན། ཉིན་མོ་རླངས་འཁོར་མང་དེ་ནས། ངས་བལྟས་ན་སྒོ་ཆེན་ཡང་ཤེས་མིན་ག། ཧྲུའུ་ཅི་ཝང་ལགས། དེ་རིང་ཚོང་ར་ཁང་རེད་འདྲ། ངས་སྒོ་ཆེན་འདི་སྔོན་ལ་ཤེས་དགོས་ན་མི་སེར་ཚོའི་གྲོད་ཁོག་རྒྱགས་ར་དགོས་གོ་ནས་ངོ་མ་རྙོག་དྲ་ཆེན་པོ་རེད། ཁྱོད་སྒོ་ར་གཏོང་བ་གོ་ནས་ཁ་རོག་རེད། ཡུལ་མི་ཚོ་ལ་སྟབས་བདེ་བྱས་ན་མི་ཆོག་ཨང་། ཁྱེད་ཀྱིས་ཟེར་གྱི་བདེན་འདུག་ངས་ཏག་ཏག་སྒོ་ཕྱེ་དགོས་ཨ། ཡ། ཧྲུའུ་ཅི་ཝང་ལགས། ཕེབས་དང་། ཧྲུའུ་ཅི་ཝང་། འདི་ནི་སྔ་མ་ཧྲུའུ་ཅི་ཧྲའོ་གི་ཁང་པ་རེད། སྒོ་འདི་ཅི་བྱས་ཟིག་རེད། ཨའི། གྲོང་མིས་རྡུང་གཅོག་རྒྱག་ཟིག་རེད། གྲོང་མིས་རྡུང་གཅོག་རྒྱག་ཨང་། དེ་སུ་རེད་ཨ། ཤང་ཏང་ཨུའི་ཧྲུའུ་ཅི་གི་སྒོ་ཡང་རྡུང་གཅོག་འདི་འདྲ་རྒྱག། དེ་ནི་དེའི་གོང་དུ་ཤོད་མཁན་དེ་ཚོ་མ་རེད་དོ། ལས་སློང་མ་བཞིན། ཨ་ཁེ། ཞའོ་ཧྲི། ངས་ཁྱོད་ལ་ཉེས་བཀོད་དགོས་བསམ་གི། འགོ་ཁྲིད་གསར་པ་འགན་ཁུར་བྱེད་ས་ཡོང་དུས་ཁང་པ་འདི་གཙང་མ་འཚལ་བ་མི་བྱེད་ལེ། ཨ་ནི། ཁོང་ཅི་འདྲ་འདུག་གི་རེད། ཧྲུའུ་ཅི་ཝང་། ངས། ཡང་མིན་ན། ཚང་མ་ཀྲུའུ་ཡིན་ཧྲི་ལ་ཟེར་གྱི་མ་རེད། སྔ་མ་འགོ་ཁྲིད་འགན་ཁུར་དུས། ཉི་མ་10་15་འགོར་ཡོང་ལེ་རེད། འདི་ཡང་གང་སོ་རེད། དེ་ནས་ང་ཚོས་ཞེན་ལོག་མ་ཞུ་ཨ། རེད། ངས་གང་སོ་དེ་ངོ་མ་ཤེས་མ་བྱུང་། ང་ས་འདི་ནས་མེད་པ་བཟོ་དགོས། དེ་རིང་སྔ་དྲོ་ལས་དོན་བྱེད་དགོས། འོ་ཡ། ཞའོ་ཧྲི། ངེད་ཚོ་ལ་བརྡ་ཐོངས། མགྱོགས་པ་ཁང་པ་གཙང་མ་གྱིས། འདི་འདྲ་བྱེད། ཤང་ནང་གི་འགོ་ཁྲིད་ད་རུང་སུ་ཡོད། ཤང་དཔོན་གཞོན་པ་ཧུའུ་ཏང་གི་སློབ་གྲྭའི་ནང་སློབ་སྦྱོང་ཐད། དེ་མི་ཚང་མ་ཡོད་ཀྱི་རེད། ཨོ། ཧུའུ་ཝུན་ཏུང་། ཧུའུ་ཝུན་ཏུང་ངས་ངོ་ཤེས། ཁོ་ནམ་ཚུར་འོང་རེད། ཁོ་ད་རེས་ཏང་གི་སློབ་གྲྭ་ཟླ་བ་3་བྱེད་དགོས་རེད། ད་འོང་ཟླ་གཅིག་ཡོད་ཀྱི་རེད། ཨོ། འདི་འདྲ་བྱེད། ཁྱོད་གཉིས་ཚང་མ་ལ་བརྡ་ཐོངས། དེ་རིང་སྔ་དྲོ་གཙང་སྦྲ་བྱེད། ཕྱི་དྲོ་ཏང་ཡོན་ཚོགས་འདུ་ཅིག་འཚོགས། ཨོ་ཡ། ཧྲུའུ་ཅི་ལིའུ། ཁྱོད་བསམ་འཆར་ཅི་ཨེ་ཡོད། བསམ་འཆར་མེད། ང་ཚོ་ད་ལས་བརྡ་གཏོང་ས་འགྲོ། མགྱོགས་པ་འགྲོ། འགྲོ་འགྲོ་འགྲོ། ཡ། སོ་ཀྲང་རེད་ལ། ཁྱོད་སྒུག་ཙམ་བྱོས། ཁྱོད་ལ་དོན་དག་ཅིག་བཤད་རྒྱུ་ཡོད། མདོ་སུ་མཚན་མོ། ང་ཚོས་དགོང་ཚོགས་འཆར་གཞི་བྱས་མི་ཁྱེད་བཟུང་བ་ཡོད། ཨོ། ཁྱོད་ཀྱི་འདི་དམིགས་བསལ་ཅན་ཞིག་རེད་གི། དམིགས་བསལ་ཨང་། རེད། སྐྱེས་པ་ནི་ལས་བྱེད་ཅིག་རེད་གི། བལ་པོ་ཤང་གི་ཤང་དཔོན་གཞོན་པ་རེད། བུ་མོ་ནི་སློབ་ཆེན་སློབ་མ་ཞིག་རེད་གི། བལ་པོ་ཤང་། རེད། ཤང་དཔོན་གཞོན་པ་འཆར་གཞི་བྱེད་དུས་ཡག་མོ་ཅི་ཡོད། དེ་ནས། ཁྱོད་ཀྱི་འདི་ངའི་ལག་ནང་ཡོད་དེ་དཀའ་མོ་གི། ཁྱོད་བསམ་འཆར་ཅིག་ཉན་སོང་འདི། ངའི་དཔང་ཡོད། ཡོད། འགྲོ། ལྟ་ཚད་བྱེད། ཞའོ་ཧྲི། ཕྱི་དྲོའི་ཏང་ཡོན་ཚོགས་འདུ་ག་ན་འཚོགས་ཀྱི་རེད། འདི་ན་རེད། ང་ཚོའི་ཤང་གི་གྲོས་ཚོགས་ཁང་རེད། ཨོ། ཧྲུའུ་ཅི་ཝང་། ང་ཚོའི་ཟས་རིགས་འདི་ན་ཤོག་ཚར་རྗེས་ཕ་ན་ཡང་ཅིག་ཤོག་གོ། ཧྲུའུ་ཅི་ཝང་། ཧྲུའུ་ཅི་ཝང་། ཕི་ཟི། ཕི་ཟི། འདི་སུ་རེད། ཤང་དཔོན་གཞོན་པ་ཀྲང་། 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 ཧྲུའུ་ཅི་ཝང་ཕེབས་ཤོག་ཅི་དེ། ཧྲུའུ་ཅི་ཝང་བཙལ་ཤོག་སུ། ཧྲུའུ་ཅི་ཝང་། ཧྲུའུ་ཅི་ཝང་། ཨ་ཅི། ཨེ། ཧེ། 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 ཨ་ཙི། ཧྲུའུ་ཅི་ཝང་། ཧྲུའུ་ཅི་ཝང་། ཁྱོད་ཧྲུའུ་ཅི་ཝང་ཨེ་རེད། ཤང་པན་རྒན་པ་ཀྲང་། ང་རེད། ང་རེད། ཝང་ཐེན་ཧྲེང་ཡིན། ཧྲུའུ་ཅི་ཝང་། ཧྲུའུ་ཅི་ཝང་། ང་ནི་ངས་ཁྱོད་སྒུག་བསྡད་ཡོད། ཤོག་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 སྒུག་དང་སྒུག་དང་། ཡ། སྒུག་ཤོག་ཤོག་ཤོག་ཁྱེད། ཧྲུའུ་ཅི་ཝང་། ཡ། སྒུག་དང་སྒུག་དང་། ཧྲུའུ་ཅི་ཝང་། ཁྱེད་ཉི་མ་ཁ་ཁ་ནས་འོང་ལེ་རེད་ཟེར། འདི་འདྲ་མགྱོགས་པ་བྱུང་ན་ཅི་རེད། ཤང་པན་རྒན་པ་ཀྲང་། ཆུ་ཚོད་10་ཚད་རེད་ཚང་གི། ད་རུང་མི་ལོངས་ནས། ཧྲུའུ་ཅི་ཝང་། ང་ཚོས་ཁྱོད་ཝུ་ཧུ་ལ་ཧྲུའུ་ཅི་གཞོན་པ་བྱེད་མྱོང་ལ་ཤེས་ཨ། ང་ཚོ་འདི་ན་ཆགས་ཚར་ལེ་རེད། ཁྱོད་ཧྲུའུ་ཅི་གཞོན་པ་ཅི་ཅི་བྱས་ཡོད་ལེ་རེད་ཟེར་གྱི། ཡིན་ཁ་ཉིན་ངས་ཁྱོད་ལ་ཚིག་ཁ་ཅིག་བཤད། འདི་ན་བལ་པོ་རེད་ཡིན། ཝུ་ཧུ་མ་རེད་ཨ། བལ་པོ་ཤང་གུང་ཁྲན་ཏང་བདག་སྐྱོང་གི་ཁོངས་སུ་མི་གཏོགས་ལེ་རེད། མ་རེད། ཁྱོད་ད་རུང་ཁས་མི་ལེན། ངས་ཁྱོད་ལ་ཟེར་ཨ། ཨ་ཁི། ངའི་ཁ་ངན་འདི། རེད་དེ། ད་ངས་ཅི་མི་ཤེས། ཉི་མ་ཁ་ཤས་རེ་རྗེས་ཁྱོད་ཚང་མ་ཤེས་ཡོང་རེད། ཞའོ་ཧྲི། ཧྲུའུ་ཅི་ཝང་། ཁྱེད་ཚོས་དུས་རྒྱུན་མཚན་གང་ལ་རྒྱུ་སྲོལ་ཡོད་དམ། ང་ཚོས་མཚན་གང་བག་བྱས་ནའང་དེ་ནས་ཧྲུའུ་ཅི་ཧྲོ་ལས་གྲོགས། ཁྱོད་ཧྲུའུ་ཅི་ཧྲོ་ཨེ་ཤེས། ཉིན་ལྟར་སྔ་དྲོ་ཆུ་ཚོད་10་ཐོག་ཡོང་། ཕྱི་དྲོ་ཆུ་ཚོད་3་ཐོག་ལ་རླངས་འཁོར་བཏང་ནས་འགྲོ་ལེ་རེད། ང་ཚོས་མཚན་གང་ལས་རེས་བྱས་ནས་བག་བྱེད་རྒྱུ། ཁོ་ཉིན་ལྟར་ཕྱི་ནང་ནག་མོ་ཕྲུ་གུ་སྤོ་ནས་ཉན་རྒྱུ་ལས་གྲོགས་ཨ། ཁྱོད་ཟེར་ན་ཨེ་རེད། ཧྲུའུ་ཅི་ཝང་། ཤང་པན་གཞོན་པ་ཀྲང་གིས་ཟེར་རྒྱུ་དེ་ངོ་མ་བདེན་པ་རེད། འདི་མི་ཟེར་གྱི། ཤང་སྲིད་གཞུང་གིས་བག་རྒྱག་རྒྱུ་ལས་ཁ་དཔེ་ཅིག་བཞག་ཡས་རེད། ཟེར་རྒྱུ་ནི། ཕོ་གི་རྩེ། མོ་གི་རྩེ། རྒན་པའི་རྩེ། ལོ་ཆུང་གི་རྩེ། ཉིན་མོ་རྩེ། མཚན་མོ་རྩེ། ནང་རྩེ་སོང་དུས་ནང་རྩེ། མི་ཤེས་དགོས་མཁན་ཅི་ཞིག་ལས། ཁྱོད་མགྱོགས་པ་ཕྱིར་སོང་། མི་ཤེས་དགོས་མཁན་གྲོང་པ་ཞིག། འདི་དཔང་དངོས་རེད། མི་འདི་ད་རུང་མངགས་གཏོང་ཁང་བཙོས་ཡོད། ཁྱོད་བློ་ཐག་གིས་བོས་དང་ད་ཅི་བྱེད་རྒྱུ་རེད། དོན་དག་འདི་འཚམ་པོ་རེད་གི། ངོ་མ་དོན་དག་འདི་འཚམ་པོ་གི། ཁྱོད་ཁོས་འཆར་གཞི་བྱས་མ་ཟིན་ན། མི་དང་དཔང་དངོས་ཚང་མ་ཡོད་རེད། དཔང་རྟགས་ཆ་ཚང་། དེ་ནི་ཁོས་འཆར་གཞི་བྱས་ཡོད་རེད་ཟེར་ན། ཨེ། མདོ་སུ་ངས་དྲི་རྟོག་བྱས་ཟིན། ཤང་པན་ཧུའུ་གི་སྐད་བཅད་ནའང་ཁོས་འཆར་གཞི་བྱེད་རྒྱུ་ཁས་མི་ལེན་འདུག། ཁོའི་བྱ་སྤྱོད་འདི་ནི་དགེ་ལས་ཟེར་རེད་ཟེར། སློབ་ཆེན་སློབ་མ་དབུལ་པོ་ལ་སྙིང་རྗེ་བྱས་ཟེར། ངས་ངོ་མ་བསམ་ན་ཧ་མི་གོ་འདུག། ཁོས་འདི་གཏན་ཚིགས་ ངས་ཁྱེད་ལ་དྲིས། མདོ་སོགས་མི་བཟུང་མི་སུ་རེད། ཞའོ་ལུའུ་དང་ཞའོ་ཆང་གཉིས་སུ་ཟིག་རེད། ཁྱེད་ཁོང་གཉིས་ལ་དོན་དག་འདི་གསང་བ་དམ་པོ་གྱིས་ཟེར། ངས་ཤེས་ཏེ། ཨེ། བལ་པོ་ཤང་གི་མགོ་ནག་དེ་གསོན་གི་རེད། དེ་ལ་ང་ཚོས་ད་ལྟ་ཉེས་ཆད་ཅི་འདྲ་བཅད་དགོས་རེད། ཁོ་ལ་དངུལ་ཆད་རྫས་ཟས་བཅད་དང་བཀག་ཉར་བྱེད་དགོས། ཨེ། བྱེད་མི་དགོས། མ་རེད། ཁྱོས་ཟེར་གྱི་ན། རྒྱུ་མེད་ཅི་མེད་ཀྱི་ཁོ་མངགས་གི་ཨང་། དེ་ལ་ཁྱོས་ཟེར་ན་རྗེས་མ་ང་ཚོས་ལས་དོན་ཅི་འདྲ་སྒྲུབ་དགོས་རེད། ཅི་འདྲ་དང་། ངས་ཁྱོད་མངགས་ཟེར་དུས་མངགས་དགོས། རེད་དེ། ད་སོང་། སློབ་གྲྭ་སོང་ནས་སློབ་སྦྱོང་ཡག་མོ་བྱེད་ཤོག། ཁྱེད་ཚོས་ང་འདི་ནས་མངགས་མ་ཐག་ཡང་སློབ་གྲྭ་ལ་ང་སློབ་དཔོན་བྱེད་ཤོག་ཟེར་གྱི་མ་རེད་པ། སེམས་ནད་མི་དགོས། ཕར་སོང་ནས་སློབ་སྦྱོང་ཡག་མོ་བྱེད་ཤོག། ད་སོང་། ཞའོ་ཧྲི། ཨེ། ཁྱོས་ཐོག་ང་ལ་གྲོང་སྡེ་སོ་སོའི་གནས་ཚུལ་ངོ་སྤྲོད་བྱས་བྱུང་ཡག་མོ་རེད་གི། འདི་འདྲ་བྱེད། ཁྱོས་ཐད་ཀར་ཡིག་ཐོག་ལ་ཅིག་བྲིས་ཤོག། ངས་ཞིབ་འཇུག་ཡག་མོ་བྱེད་དགོས། ཁྱེད་སེམས་ནད་མི་དགོས། ཉི་མ་གསུམ་གྱི་ནང་ཏག་ཏག་བྱེད་ཡོང་། ང་གཤིས་ཀ་ཚ་པོ་ཡོད། ཉིན་གཅིག་ཅི་འདྲ་འདུག། འོ་ཡ། ངས་དོ་ནི་ལས་སྣེ་བྱེད་ཡོང་། འོ་ཡ། ཨོ་རེད། ད་དགོང་ནག་མོ་སྨྱོ་ས་བེད་ཀྱི་སྒོ་ཁ་ལས་ཉིན་མིའི་རླངས་འཁོར་གོ་དང་ཅི་རེད། ནག་མོ་དེ་ཟླ་བ་གྲོང་སྡེ་གི་རེད། ཧྲུའུ་ཅི་ཝང་། ཁྱེད་འདི་ཡང་ཤེས་ཚར་འོང་། མིའི་གནས་ཚུལ་ཁྱོད་ལ་རྒྱུས་ཡོད་ཀྱི་རེད་པ། འདི་རྙོག་དྲ་ཆེན་པོ་རེད། སྐད་ཤེས་ལས་གསལ་པོ་བཤད་ཐུབ་ལེ་མ་རེད། ཨོ། ཁོ་ཚོའི་གྲོང་ཏང་ཀྲི་པུའུ་ཧྲུའུ་ཅི་དེ་ལས་སྙིང་རྗེ་གཏོང་ལེ་རེད། གྲོང་ཏང་ཀྲི་ཧྲུའུ་ལ་ཀྲུང་ཞི་ཕི་ཟེར་རེད། མྱི་དཀའ་མོ་ཅིག་རེད། ས་ན་ག་ལ་རེད། དེ་དེ་དེ་དེ། འདི་ལ་མ་འདུག། ཕྱིར་ཐོན། ཕྱིར་ཐོན། ཁྱེད་ལ་ཟེར་ཚེ་ཕྱིར་ཐོན། ཧྲུའུ་ཅི་ཝང་། ཧྲུའུ་ཅི་ཝང་། སུན་ཚོ་གྲོང་རྡལ་དང་ཧྭ་མི་གྲོང་རྡལ་མི་མང་པོ་ཤང་སྲིད་སྒོ་ལས་ཟིང་ཆ་སློང་ས་བཙལ་ཞུ་སྒོ་ཆེན་བཀག་ཚར་ཏེ། ཅི་མཛད། ཧྲུའུ་ཅི་ཝང་འགན་ཞུ་མ་ཁས། ཁོ་ཚོས་རྫིག་རྫིག་གཏོང་འོང་། ཅི་རེད་ལེ་རེད། སྔན་མའི་དོན་དག་རེད། སོ་ཏེ་ཤིན་ཚ་གི་དོན་དག་རེད། སྔན་ཆད་ཐག་བཅད་ནས་ཤིན་ཚ་ཡང་སྤྲད་ཚར་ལེ་རེད། ཡིན་ནའང་ཤིན་ཚ་ལེན་མེད་པའི་གྲོང་མི་ཁ་ཤས་ཀྱིས་ཁོ་ཚོའི་མཉམ་དུ་གོང་དུ་ཁྲིད་སྦྱོང་བྱས་ལེ་རེད། དང་པོ་ཧྲིན་ཚོང་གྲོང་སྡེ་ཁེ་རི་མ་རེད། ད་ལྟ། ཧོང་མི་གྲོང་སྡེ་ཡང་ནང་ལ་འདུག་གི། ཧུ། ཤང་པན་ཕྱིར་ཤོག་ཤང་པན་ཕྱིར་ཤོག་ཡུལ་མི་ཚོ། ཁྱོད་ཚོས་ད་ལྟ་འུར་སྒྲ་མ་རྒྱག་ཁྱེད་ཚོར་དོན་དག་ཅི་ཡོད་ན་སུ་གཅིག་གཞན་པ་མྱུར་དུ་ང་ལ་ཟེར་ཆོག་རེད་ཨ། ཁྱོད་ཚོ་གཞན་པ་རེད། ང་ཚོས་ཟེར་ལེ་མེད། འགོ་ཁྲིད་ཆེ་བ་ཧོ་ཙི། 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 ཡུལ་མི་ཚོ། ཡུལ་མི་ཚོ། འདི་འདྲ་རེད། ཧྲུའུ་ཅི་ཧྲོ་ལས་གནས་སྤོ་ཚར། གནད་དོན་ཅི་ཡོད་ན། ངེད་གཉིས་ཤོད་དང་ཆོག་ལེ་རེད། འདྲ་འདྲ་མེད། རྒན་པ་དང་གཞོན་པ་འདྲ་འདྲ་མེད། ཧྲུའུ་ཅི་གསར་པ་ཐོན་ཡོད་རེད་ཟེར་གོ་བྱུང་། ཧྲུའུ་ཅི་གསར་པ་ཕྱི་ལ་འོང་བཅུག་མི་སེར་ནང་དུ་ངོ་ཐུག་བཅུག་ཚང་མས་ཟེར་ན་རེད། རེད། ཧྲུའུ་ཅི་གསར་པ་ཕྱི་ལ་འོང་བཅུག་ང་ཚོ་ནང་ལ་རྒྱུག་ལེ་ཡིན། ཕྱི་ལ་ཤོག་ཕྱི་ལ་ཤོག་ཕྱི་ལ་ཤོག་ང་ཚོ་ནང་ལ་རྒྱུག་འགྲོ་ཡིན། སུས་དེ་ན་ཐོ་རྒྱ་ཆེ་སུ་ཡོད། ཧྲུའུ་ཅི་གཞོན་པ་ལུའུ་དང་ཀྲུའུ་རི་ཀྲུའུ་ཁོང་གཉིས་ཀྱིས་ལས་བྱེད་ཟིན་གྱི་ཡིན་ཡང་ལས་དང་སྲིད་མེད་གི་མི་གྱེན་མོ་རེད། ཟིང་ཆ་ཆེན་པོ་སློང་ས་གི། འདི་ར་བྱེད། ང་ལྟ་ཚིག་ཅི་ས་འགྲོ། ཧྲུའུ་ཅི་ཝང་། ཁྱེད་ཚོས་མ་ཁས་རེད། མ་ཚད་སྔན་མའི་དོན་དག་རེད། མྱི་འདི་ཚོ་ལ་ཧམ་པ་ཚ་མོ་ཡོད་རེད། ཁྱེད་ཁོ་ཚོ་ལ་ཁ་བྱེད་མི་དགོས། ང་ཡོང་ཚར་དུས་ངས་ཁུ་ཐུང་ལེན་གི་ལེ་རེད། དོན་དག་ཅི་ཡིན་ན་ང་དུང་ཁ་ང་ཁ་སྤྲོད་ནས་གསལ་པོ་བཤད་ཚར་རེད་ཚར་རེད། ཨོ་རེད་ཤོང་བ། ཁྱོད་འགྱོད་པ་ཁ་ཕོག་རྒྱག་ནས་ཕྱི་དེ་མངགས་གཏོང་ཁང་ལས་ཁོ་ཚོ་ལ་ཉེན་རྟོག་པ་མངགས་ནས་སྒྲིག་ལམ་སྲུང་སྐྱོང་བྱེད་དུས་ད་རུང་། གྲོང་སྡེ་འདི་གཉིས་ཀྱི་ཏང་ཀྲི་པུའུ་ཧྲུའུ་ཅི་ལ་བརྡ་ཐོངས། ཆུ་ཚོད་2་ཀྱི་ནང་ཤང་སྲིད་སྒོར་བཙལ་ཁོ་ཚོས་ད་རུང་བལ་ཅི་ཟེར་དགོས། བལ་ཕོ། རེད། བལ་ཕོ་སོགས་དེ་ཀོང་ཏོག་ཚོ་ཚོ་ཁོ་ཡང་ཕེབས་དགོས། ཁོ་ཚོ་མ་འོང་ན། ཁྱོད་ཁོ་ཚོ་ལས། སུ་མ་ཡོང་ན་ངས་འདི་གོ་གནས་ཕར་ལེན་ཚོས། ཀོང་ཏོག་ཚོ་ཚོ་མ་ཡོང་ན། ངས་སོ་དེ་བཀོ་བཅུག་ལེ་མེད། ཧྲུའུ་ཅི་ཕྱི་ལ་ཤོག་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 འདི་སོ་ཏོ་ཅི་དོན་དག་རེད། ཟིང་ཆ་ལྐོག་མ་མང་པོ་བྱས་ཏེ་ཁ་བརྡ་བྱས་ན་མ་ ཕྱི་ལ་ཤོག་ཕྱི་ལ་ཤོག་ཧྲུའུ་ཅི་ཕྱི་ལ་ཤོག་ཟེར། ཕྱི་ལ་ཤོག་ནང་ལ་ཡོད་མཁན་ཚོ་ཕྱི་ལ་ཤོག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 ་ཧྲུའུ་ཅི་ཝང་། ཕྱི་ལ་སོང་ན་ཉེན་ཁ་ཡོད། ཕྱི་ལ་ཤོག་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 ཟེར། ཕྱི་ལ་ཤོག་ཕྱི་ལ་ཤོག་ཡུལ་མི་ཚོ། ཚང་མས་འུར་མ་རྒྱག་ཚང་མས་འུར་སྒྲ་མ་རྒྱག་ད་ཚང་མས་འུར་སྒྲ་མ་རྒྱག་ང་ནི་གསར་པ་ཡོང་ཟེར་ཧྲུའུ་ཅི་ཡིན། ང་ལ་ཝང་ཐན་སེང་ཟེར། རྩ་འཛུགས་ཀྱིས་ང་བལ་ཕོ་ལ་མངགས་བྱུང་། མི་སེར་ཚོ་ལ་ཞབས་འདེགས་ཞུ་ས་འོང་ཟེར་ཡིན། ཚང་མ་ལ་བསམ་འཆར་ཅི་ཡོད་ན་གནད་དོན་ཅི་ཡོད་ན་ང་ལ་ཤོད་དང་། ངས་དྲང་པོ་དྲང་བཞག་གིས་ཐག་བཅད་ཡོང་། ཡིན་ན་ཡང་ཁྱོད་ཚོ་ལ་དོན་དག་ཅི་མེད་ན། ཁྱེད་ཚོས་ཁྲིམས་འགལ་འདུ་འཛོམས་བྱས་ན། སྲིད་གཞུང་ལས་ཁུངས་ལ་རྒོལ་ལན་བྱས་ན། ངས་སྤྱི་བདེ་ལས་ཁུངས་མངགས་ནས་ཟིང་ཆ་སློང་མཁན་བཟུང་དགོས། བཟུང་ན་བཟུང་། ཁང་པ་བཤིག་ཚར། ས་བརྡིབས་ཚར། ཁོ་ཚོས་བཟུང་སོང་ན་དགའ་རེད། ངས་ད་རུང་སྐད་ཆ་དེ་ཡིན། བསམ་འཆར་ཅི་ཡོད་དོན་དག་ཅི་ཡོད་ན་ང་ལ་ཤོད་དང་། ཡིན་ན་ཡང་ང་ལ་རེ་བ་ཅིག་ཡོད། ཁྱེད་ཚོས་འཐུས་མི་ཞིག་བདམས་ནས། ཁྱེད་ཚོ་མྱི་མང་པོ་མྱི་མང་ཁ་མང་རེད་ཡ། ངས་ཁྱེད་ཚོ་སུ་ལ་ལན་རྒྱག་གི་ལེ་རེད། ཁྱེད་ཚོས་ད་རུང་འུར་སྒྲ་རྒྱག་བསྡད་ན། དེ་ནི་ཁྱེད་ཚོས་ཚོགས་འདུ་ཟིང་སློང་བྱེད་ལེ་རེད། ང་ཚོས་ཚོགས་འདུ་ཟིང་སློང་མེད། ཚོགས་འདུ་ཟིང་སློང་བྱས་མེད་འོང་། རླངས་འཁོར་དེ་སུས་བཀག་ཟེར་རེད། འདི་ན་ཁྱོད་རླངས་འཁོར་བཀག་ས་རེད། ཁྱོས་སྐད་ཆ་བཤད་དུས་ཚང་མས་ཚ་བྱེད་ཐུབ། གལ་སྲིད་ཁྱོས་བྱེད་མ་ཐུབ་ན། དེ་ནི་ཁྱེད་ཚོས་བློ་ཁེལ་མཁན་ཞིག་བདམས་ནས། ནང་ལ་ཡོང་ནས་ང་ཚོ་དང་ག་ལེ་ཞིག་བཤད་ཆོག་ཡུལ་མི་གཞན་དག་ཚོ་ཁྱེད་ཚོས་ལྟོས་དང་། དེ་རིང་ཁྲོམ་ཚོགས་འདུ་ར་ཆེ། ཚོང་ལ་འགྲོ་མཁན་ཡོད་ན་བུད་སོང་། ཅ་ལག་ཉོ་དགོས་ན་ཉོས། ཉིན་གུང་རེ་རེ་ལེ་རེད་ཨ། ཁྱིམ་ནང་ལས་ཟ་མ་ལས་ས་སོང་། ཁྱོད་ཚོ་མྱི་འདི་འདྲ་མང་པོ། ངས་ཟ་མ་སྤྲད་ཐུབ་ལེ་མ་རེད་ཨ། ཟོས་དང་ཁྲོམ་ཚོགས་གྲོལ་རྗེས་ཅི་ཡང་ཉོ་རྒྱུ་མེད་ལེ་རེད། ད་འགྲོ་ད་འགྲོ། ཨེ། མ་འགྲོ། ཚང་མ་མ་འགྲོ། ཁྱེད་ཚོ་ག་ཞིག་བུད་སོང་ན། གཞིས་ཆགས་གོང་མོ་ཁྱེད་ཚོ་ལ་སྐར་མ་གཅིག་ཡང་བྱིན་ལེ་མེད། ཡུམ་དེ། ཁྱོད་མི་ཁོ། སྐད་ཆ་ཅི་ཡོད་ན་ཁྱོད་ང་ལ་ཤོད།